ལྷན་རྒྱས་ཁམས་བཟང་། བསྐྱར་དུ་འཇམ་སྒྲོན་བརྙན་ཐུང་གསར་པ་ཕེབས་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རེས་བོད་ཀྱི་འཇམ་སྒྲོན་གྱི་བརྙན་ཐུང་ནང་ལ་འདུག་ཅིག་ནེ་པཱལ་གྱི་བརྙན་ཐུང་ཆགས་ཀྱི་འདུག་ད་ལྟ་ང་ག་པར་ཡོད་ལབ་ན། ཏི་མའི་བུདྡྷ་ཤཱནྟི་དཔལ་ཡུལ་བདེ་ཆེན་ཆོས་གླིང་ལ་ཡོད། ད་རིང་འདུག་བུདྡྷ་ཇ་ཡན་ཏི་ཆགས་ཀྱི་འདུག་དེ་འདྲ་སོང་ཙང་མཁན་པོ་རྣམ་གྲྭ་ཚེ་རིང་མཆོག་ནས་འདུག་ཅིག་ཚོགས་པ་མཐོང་གནང་རེད་ཤག་ད་རིང་འདི་ལ་མི་མང་300་ལྷག་ཕེབས་ཤག་ངས་རྣམ་པ་ཚོར་སྟོན་གྱི་སྟོན་གྱི་བྱེད་ཀྱི་ཡིན། རྣམ་པ་ཚོ་ཐུགས་སྤྲོ་བྱུང་བའི་རེ་བ་བྱེད་ཀྱི་ཡོད། ཐུགས་རྗེ་གནང་། དེ་རིང་ང་རང་ཚོ་འདིར་ག་རེ་བྱས་ནས་འཛོམས་དགོས་རེད་ཟེར་ན། དེ་ནི་སྟོན་པ་བཅོམ་ལྡན་འདས་ཤཱཀྱ་ཐུབ་པ་གི་འཁྲུངས་སྐར་གྱི་དུས་ཆེན་དེ་ཨ་ནི་བརྩི་སྲུང་བྱེད་དགོས་རེད། ད་སངས་རྒྱས་ཀྱི་འཁྲུངས་སྐར་གྱི་དུས་ཆེན་བརྩི་སྲུང་བྱེད་པའི་སྐབས་སུ་དེ་ང་རང་ཚོ་གང་ཟག་ད་ག་ཟེར་ད་མི་འདྲ་པོ་ར་མི་ཕལ་པ་ཚོ་ཡིན་ན་ཡང་སོ་སོ་གི་སྐྱེས་སྐར་སྐྱེས་ཚེས་དེ་ནི་ཨ་ནི་རྩ་ཆེན་པོ་བརྩི་དགོས་རེད། དེ་རྩ་ཆེན་པོ་བརྩི་ནས་ཨ་ནི་དེའི་སྐབས་སུ་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་སོ་སོ་གི་གཅིག་སྤུན་ཀྱག་ཟེར་ཡ་མི་འདུག་དེ་ནས་ཉེ་འབྲེལ་ཐམས་ཅད་ཚུར་མཉམ་དུ་འཛོམས། ཨ་ནི་ཐུགས་སྤྲོ་གཏོང་། ད་སེམས་པ་དགའ་པོ་སྐྱིད་པོ་བྱེད་ཡ། ད་འཇིག་རྟེན་པ་གི་ཡང་སོ་སོ་སྒེར་གྱི་འཁྲུངས་སྐར་བརྩི་སྲུང་བྱེད་སྟངས་འདྲ་པོ་དེ་འདྲ་བྱེད་དགོས་རེད། ད་ད་རིང་ང་ཚོ་འཁྲུངས་སྐར་དེ་སུ་གི་འཁྲུངས་སྐར་རེད་ཟེར་ན། སྟོན་པ་བཅོམ་ལྡན་འདས་ཤཱཀྱ་ཐུབ་པ་གི་འཁྲུངས་སྐར་རེད། ཤཱཀྱ་ཐུབ་པ་གི་བར་ཐི་ཌེ་རེད། དེ་བར་ཐི་ཌེ་དེ་ང་ཚོས་བརྩི་སྲུང་བྱེད་པའི་སྐབས་སུ། ད་ང་ཚོ་དཔེ་ཅིག་ཐུགས་སྤྲོ་གཏོང་ཞབས་བྲོ་འཁྲབ་དེ་འདྲའི་སྐད་ཆ་མ་རེད་ཟེར། དེ་འདྲའི་བྱེད་བསྡད་རྒྱུ་དེ་གི་ཤཱཀྱ་ཐུབ་པ་གི་འཁྲུངས་སྐར་བརྩི་སྲུང་བྱེད་པའི་གི་གོ་ཆོད་གི་ཡོད་མ་རེད། དེ་མང་ཆེ་བ་དེ་སྡིག་པའི་གི་ལས་ཆགས་འགྲོ་གི་རེད་ཟེར། ད་ཤཱཀྱ་ཐུབ་པ་གི་འཁྲུངས་སྐར་དེ་ང་ཚོས་བརྩི་སྲུང་བྱེད་དུས་ག་རེ་བྱེད་དགོས་ཟེར་ན། ཨ་ནི་ང་ཚོས་ཤཱཀྱ་ཐུབ་པ་གིས་གསུངས་པའི་གི་ཆོས་དང་མཐུན་པར་ཕྱིན་ཅིག་གི་ཨ་ནི་ཤཱཀྱ་ཐུབ་པའི་དེ་ནས་འཁྲུངས་སྐར་དེ་བརྩི་སྲུང་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ནི་ངས་ད་ལྟ་ལུང་འདོན་གྱི་ཡིན་ཟེར་ཡ་གི་རྒྱུ་མཚན་འདྲ་བོ་ཡང་དེ་འདྲས་རེད་བསྡད་ཡོད་རེད། ད་ལྟ་ངས་ཁྱེད་རང་ཚོ་ལ་ཞུས་ཡོད་རེད། སངས་རྒྱས་ཀྱི་འཁྲུངས་སྐར་བརྩི་སྲུང་བྱེད་སྟངས་དེ་ཨ་ནི་སངས་རྒྱས་ཀྱིས་གསུངས་པའི་ཆོས་དང་མཐུན་པའི་སྒོ་ནས་ཨ་ནི་བརྩི་སྲུང་བྱེད་དགོས་ཡོད་རེད། ད་སངས་རྒྱས་ཀྱིས་གསུངས་པའི་གི་ཆོས་ཟེར་ཡ་དེ་དེ་ནས་ཤིན་ཏུ་ནས་ཀྱང་རྒྱ་ཆེན་པོ་ཟབ་པོ། དེ་ནི་ང་ཚོས་དཔེ་དུས་ཚོད་ཐུང་ཐུང་ཅིག་ལ་དེ་འགྲེལ་བཤད་རྒྱབ་ཟེར་ན་རྒྱབ་རྩ་ནས་ཐུབ་ཡ་མེད་མཁན། སྤྱིར་བཏང་སངས་རྒྱས་ཀྱིས་ཆོས་གསུང་བ་དེ་གདུལ་བྱ་སློབ་མ་གི་བསམ་བློ་དང་བསྟུན་ནས་ཨ་ནི་སངས་རྒྱས་ཀྱིས་གསུངས་འདུག་གི་རེད། ད་གདུལ་བྱ་གི་སློབ་མ་ 4000 སློབ་མ་ཟེར་ཡ་དེ་སངས་རྒྱས་ཀྱི་གདུལ་བྱ་སློབ་མ་དེ་གྲངས་མེད་པ་ཅིག་གི་རེད། གྲངས་མེད་པ་ཡིན་པ་ནང་བཞིན་གྱི་ཨ་ནི་རང་རང་སོ་སོ་གི་བསམ་བློ་འཁུར་སྟངས་དེ་མི་འདྲ་ད་གྲངས་མེད་པ་ཅིག་གི་ཆགས་བསྡད་དུས། ཨ་ནི་སངས་རྒྱས་ཀྱིས་རང་རང་སོ་སོའི་བསམ་བློ་དེ་དང་བསྟུན་ཏེ་ཨ་ནི་དེ་འདུལ་བའི་གི་ཐབས་སུ་ཨ་ནི་ཆོས་དེ་གསུངས་འོང་དུས། སངས་རྒྱས་ཀྱིས་གསུངས་པའི་གི་ཆོས་ཀྱི་རྣམ་གྲངས་ཟེར་ཡ་དེའང་བསམ་གྱིས་མི་ཁྱབ་པ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ད་དེ་གཅིག་འཛམ་བུ་གླིང་འདིའི་སྟེང་ལ་ཨ་ནི་ཆོས་གསུང་མཁན་གྱི་སྟོན་པ་མང་པོ་ཡོད་རེད་ཟེར། ང་ཚོ་སྟོན་པ་དཔེར་ན་ཡེ་ཤུ་གི་སྟོན་པ་ཟེར་ཡ། དེ་ག་ནང་བཞིན་ཧིན་དུ་གི་ཁ་ཆེ་གི་སྟོན་པ་ཟེར་སྟོན་པ་མང་པོ་ཡོད་དེ། ད་སྟོན་པ་གཞན་གང་དང་ཡང་མ་འདྲ་བ། དེ་ང་རང་ཚོ་གི་སྟོན་པ་ཤཱཀྱ་ཐུབ་པ་གིས་ཨ་ནི་ག་འདྲ་བྱས་ནས་ཆོས་གསུང་གི་ཡོད་རེད་ཟེར་ན། གདུལ་བྱ་ཁོ་རང་གི་བསམ་བློ་དང་མཐུན་པའི་གི་ཨ་ནི་ཆོས་ཅིག་གསུངས་ནས། ཨ་ནི་རང་རང་སོ་སོ་གི་བསམ་བློ་ཕྱིན་ཅི་ལོག་པ་དེ་ཕར་སྤང་བར་བྱེད། འདུལ་བར་བྱེད། ཨ་ནི་ཡང་དག་པ་ཆོས་དང་མཐུན་པའི་གི་བསམ་བློ་དེ་ཨ་ནི་ལེགས་པའི་གི་བསམ་བློ་གི་ཆ་ཐམས་ཅད་དེ་བསྒྱུར་བར་བྱེད་པ་དེ་ཨ་ནི་སངས་རྒྱས་ཤཱཀྱ་ཐུབ་པ་གི་ཆོས་གསུང་སྟངས་རེད་དེ་ག་རེ་ཟེར། དེ་ཡིན་དུས་ད་ང་རང་ཚོ་གི་ཡིན་ན་ཡང་ད་ད་ལྟ་ངས་བཤད་པ་ནང་བཞིན་གྱི་ཅིག་སངས་རྒྱས་ཀྱི་གསུང་ཐམས་ཅད་དེ་ང་ཚོ་སུ་གིས་ཡང་ལག་ལེན་བསྟར་ཐུབ་མ་རེད། ཁྱོད་རང་ཚོ་མི་དགོས། ང་མི་ཚེ་དེ་ལ་ཆོས་བྱེད་མཁན་ཡིན་ན་ཡང་དེ་ལག་ལེན་བསྟར་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་སངས་རྒྱས་ཀྱིས་གསུངས་པའི་གི་ཨ་ནི་ཆོས་ཀྱི་ད་ཨིན་ཇི་ཁ་ལ་མ་སོང་ན་པར་ཅིག་ཆུང་ཆུང་ཅིག་ང་ཚོ་དེ་རིང་གི་སངས་རྒྱས་ཀྱི་དེ་ནས་འཁྲུངས་སྐར་མཛད་སྒོའི་སྐབས་སུ་བསམ་བློ་གཏོང་ཐུབ་པ་ཅིག་བྱས་ན། ཨ་ནི་སངས་རྒྱས་ཀྱི་འཁྲུངས་སྐར་དེ་ཚུལ་བཞིན་དུ་བརྩི་སྲུང་བྱེད་པའི་གི་ཨ་ནི་གོ་དེ་ཆོད་བསྡད་དགོས་རེད། དེ་ཡིན་དུས། དེ་ངས་དེ་ག་སངས་རྒྱས་ཀྱིས་གསུངས་པའི་གི་ད་ཆོས་ཀྱི་གནད་ད་མདོར་བསྡུས་པ་ཟེར་གི་རེད་བ། གོ་ལས་སླ་པོ་བྱས་ནས་ད་ཟུར་ཙམ་གྱི་རྟེན་འབྲེལ་མཚོན་བྱེད་བྱས་ནས། ད་སངས་རྒྱས་ཀྱི་གསུང་གི་ཆ་ཤས་ཀྱི་ག་རེ་ཟེར་ན། ད་སྡིག་པ་ཅིའང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། ད་འདི་ནི་སངས་རྒྱས་བསྟན་པ་ཡིན་གསུངས་ནས། ད་ཅིག་དོན་དག་འདྲ་པོ་ཚུར་མདོར་བསྡུ་དུས། ཨ་ནི་ད་སྡིག་པ་མི་དགེ་བའི་གི་རིགས་ཐམས་ཅད་དེ་ད་སྤང་དགོས་ཀྱི་ཡོད་གསུངས་པ་རེད། ད་སྡིག་པ་མི་དགེ་བའི་རིགས་ཐམས་ཅད་སྤངས་ནས། ད་སྡིག་པའི་བྱ་བ་དེ་རྩ་ནས་མ་བྱེད་གསུངས་འགྲོ་གི་ཡོད་རེད། ད་སྡིག་པའི་བྱ་བ་གང་རེད་ཟེར་ན། དཔེར་ན་ང་ཚོས་སྲོག་བཅད་པ། སེམས་ཅན་གཞན་གྱི་ད་སྲོག་འཕྲོག་པར་བྱེད། ད་སྲོག་ཟེར་ཡ་དེ་སུ་གི་ཡིན་ན་རྩ་ཆེན་པོ་བརྩི་གི་ཡོད་རེད་བ། དེ་རྩ་ཆེན་པོ་བརྩི་བཞག་རྒྱུ་གི་སྲོག་དེ་འདྲས་དེ་འཕྲོག་སྲོག་བཅད་བཞག་རྒྱུ་དེའང་སྡིག་པའི་གི་ལས་རེད། དེ་རེད། ད་གཙོ་བོ་ང་ཚོ་ལུས་ཀྱི་སྒོ་ནས་སྲོག་བཅད་པ། དེ་ག་བཞིན་དུ་མི་ཕ་རོལ་པོ་གི་བདག་ཏུ་བཟུང་བའི་གི་རྒྱུ་རྫས་ལོངས་སྤྱོད་ཐམས་ཅད་རྐུ་མ་རྒྱག་པ། མ་བྱིན་པ་ལེན་པ། འོ་དེ་འོ་དེ་ནི་ལུས་ཀྱི་སྒོ་ནས་སྡིག་པའི་ལས། དེ་ནི་ད་གཙོ་བོ་ལོག་གཡེམ་ཟེར་གི་རེད། ལོག་གཡེམ་ཟེར་འོང་དུས་ད་ཅིག་མི་གཞན་གྱི་བདག་ཏུ་བཟུང་བཞག་རྒྱུ་གི་ཆུང་མ་དེ་འདྲའི་ཐམས་ཅད་ལ་ཡང་ལོག་པར་གཡེམ་བཞག་རྒྱུ་དེ་ཚོ་ཡིན་ན་མི་ཚངས་སྤྱོད་པ་ཟེར། ད་དེ་ཚོ་ཐམས་ཅད་སྡིག་པའི་གི་ལས་ཡིན་དུས་དེ་ང་ཚོ་ལུས་ཀྱི་སྒོ་ནས་སྡིག་པའི་ལས་གསུམ་ཟེར། ཨ་ནི་དེ་ག་ནང་བཞིན་ངག་གི་སྒོ་ནས་ཡང་མི་གཞན་དག་ལ་མགོ་སྐོར་ཡག་གི་ཆེད་དུ་རྫུན་བཤད། ད་མི་ཕ་རོལ་པོ་གི་ད་བསླུ་ཡག་གི་ཆེད་དུ་ར་མགོ་སྐོར་གཏོང་ཡག་གི་ཆེད་དུ་ཨ་ནི་རྫུན་བཤད། རྫུན་དང་། ཨ་ནི་མི་ཕན་ཚུན་མཐུན་པོ་ཡོད་ན་ཡང་དེ་མི་མཐུན་པ་བྱས་ནས་བར་ལ་དབྱེན་བྱས་ནས་དེ་ནི་ཕྲ་མ་དང་། ཨ་ནི་མི་གཞན་དག་གི་སེམས་ལ་ཅིག་ཚིག་ཟེར་ཡ་དེ་ཚིག་སྡུག་ཅག་རེ་རེ་བཤད་འོང་དུས་སེམས་པ་གཏིང་ནས་རྩ་ནས་བཟོད་མི་ཐུབ་པ་དེ་འདྲ་ཡོང་གི་འདུག་ཨ། ཚིག་ཟེར་ཡ་གི་སྙན་པོ་རེ་བཤད་དེ་ནི་སེམས་པ་གཏིང་ནས་ཡང་སྤྲོ་བ་སླེབས་འོང་ཡ། ཚིག་ཟེར་ཡ་དེ་དཔེ་ནུས་པ་ཆེན་པོ་ཡོད་དེ་ག་རེད། ད་དེ་འདྲ་ཡིན་དུས་ཚིག་རྩུབ་པོ། མི་ཕ་རོལ་པོ་གི་སེམས་ལ་མི་དགའ་བ་སྐྱེ་བྱེད་ཀྱི་ཨ་ནི་ཚིག་རྩུབ་པོ་དེ་འདྲ་སྨྲ་རྒྱུ་འདྲ་དང་། དེ་ནས་ཡང་དཔེར་ན་ངག་འཁྱལ་ཟེར་ནས་ང་ཚོས་ཅིག་ཆོས་དང་མ་མཐུན་པ་གི་རང་དགར་འཇིག་རྟེན་གྱི་གཏམ་དེ་འདྲ་བཤད་ནས་ད་སྐད་ཆ་གང་བྱུང་མང་བྱུང་བཤད་བསྡད་ཡ་འདྲ་པོ། ད་རྫུན་ཕྲ་མ་ཚིག་རྩུབ་དེ་འདྲའི་སྐད་ཆ་མ་རེད་བ། དེ་འདྲ་ཡིན་ན་དེ་ཁོ་རང་མི་དགེ་བ་ཡིན་པ་རེད། དེ་མ་ཡིན་པའི་གི་ཨ་ནི་རང་དགར་གི་སྐད་ཆ་འདྲ་མི་འདྲ་བཤད་བསྡད་ཡ་དེ་ཚོ་ཐམས་ཅད་ངག་འཁྱལ་ཟེར་དུས་ད་དེ་ཚོ་ང་རང་ཚོ་ངག་གི་སྒོ་ནས་སྡིག་པ་མི་དགེ་བའི་ལས་ཆགས་སྡོད་ཀྱི་ཡོད་རེད། དེ་བཞི་དེ་འདྲ་ཡང་དེ་ནི་སྤང་བའི་ཐབས་ལྟ་དགོས་ཀྱི་ཡོད་རེད། དེ་ནི་ད་སེམས་ཀྱི་སྒོ་ནས་ཟེར་འོང་དུས་བརྣབ་སེམས་གནོད་སེམས་ལོག་ལྟ་ཟེར་འོང་དུས། བརྣབ་སེམས་ཟེར་འོང་དུས་མི་ཕ་རོལ་པོ་གི་ བདག་ཏུ་བཟུང་བཞག་རྒྱུ་གི་རྒྱུ་རྫས་དེ་སོ་སོ་གི་ཚུར་ཐོབ་ཡག་གི་ཆེད་དུ་བསམ་མནོ་བསྐོར་ནས་དེ་ཚུར་ཐོབ་པའི་ཆེད་དུ་ག་འདྲའི་མགོ་སྐོར་གཏོང་དགོས་ཀྱི་འདུག་སྐད་ཆ་ག་རེ་བཤད་དགོས་ཀྱི་འདུག་ཟེར། ད་ནང་པའི་ཕ་རོལ་པོ་གི་རྒྱུ་རྫས་ལ་ཨ་ནི་སོ་སོ་གི་འདོད་རྔམ་སྐྱེ་བཞག་རྒྱུ། བརྣབ་སེམས་དང་། ཨ་ནི་གནོད་སེམས་ཟེར་བ་འདི་ཕ་རོལ་པོ་ལ་གནོད་པ་སྐྱེལ་འདོད་ཀྱི་བསམ་མནོ། དེ་ནས་ལོག་ལྟ་ཟེར་བ་འདི་ཨ་ནི་སངས་རྒྱས་ཀྱི་ཆོས་ལ་ལོག་པར་ལྟ་བ། ལས་རྒྱུ་འབྲས་ཡོད་ན་ཡང་ང་ཚོ་ལས་རྒྱུ་འབྲས་ཡོད་མ་རེད་ཟེར་ལས་རྒྱུ་འབྲས་ལ་ལོག་པར་ལྟ་བ། ད་དེ་ག་ནང་བཞིན་གྱི་ཅིག་སྐྱབས་གནས་དཀོན་མཆོག་གསུམ་ཡོད་དེ་ནའང་དཀོན་མཆོག་གསུམ་ཡོད་མ་རེད་ཟེར་ནས་ད་ཕྱིན་ཅི་ལོག་པའི་གི་བློ་ཡོད་ར་དེ་འདི་ལ་ལོག་ལྟ་ཟེར་གི་རེད། ད་དེ། དཔེར་ན་ལུས་ཀྱི་སྒོ་ནས་མི་དགེ་བ་བཞི། ངག་གི་སྒོ་ནས་གསུམ། རེད། དེ་ནས་སེམས་ཀྱི་སྒོ་ནས་ད་ད་ལྟ་བརྣབ་སེམས་གནོད་སེམས་ལོག་ལྟ་དེ་གསུམ། ད་ནང་པའི་མི་དགེ་བ་10་དེ་ཚོ་གང་ཐུབ་ཐུབ་ཕར་སྤང་དགོས་ཀྱི་རེད། ད་སྤང་རྒྱུ་དེ་འདྲ་ཡང་ད་ཉི་མ་རྟག་པར་སྤང་ཐུབ་ན་ཡག་ཤོས་རེད། ད་ཉིན་རྟག་པར་སྤང་མ་ཐུབ་ན་ཡང་སངས་རྒྱས་ཀྱི་དུས་ཆེན། དཔེར་ན་དེ་རིང་འདྲ་བོ་ནི་སངས་རྒྱས་སྐུ་བལྟམས་པའི་དུས་ཆེན་རེད་བ། སྐུ་བལྟམས་པའི་དུས་ཆེན་དེ་སོ་སོ་གི་བསམ་མནོ་དྲན་ནས་ཨོ་སྟོན་པ་བཅོམ་ལྡན་འདས་དེ་རིང་སྐུ་བལྟམས་པའི་གི་དུས་ཆེན་རེད། འདིའི་དུས་ཆེན་དེ་ལ་ཨ་ནི་ངས་ངེས་པར་དུ་ད་མི་དགེ་བ་10་དེ་སྤང་ཐུབ་པ་བྱེད་བསམ། རྒྱུན་རིང་པོ་ལོ་དང་ཟླ་བ་མང་པོ་བྱེད་མ་ཐུབ་ན་ཉི་མ་གཅིག་གི་རིང་ལ་ངས་སངས་རྒྱས་ཀྱི་བཀའ་དྲིན་རྗེས་སུ་དྲན་པའི་གི་ཆེད་དུ་ཨ་ནི་ངས་མི་དགེ་བ་10་དེ་སྤང་གི་ཡིན་བསམ་ནས་ཉི་མ་རེ་རེ་སྤང་ཐུབ་ན་ཡང་ཨ་ནི་སངས་རྒྱས་ཀྱི་དུས་ཆེན་བརྩི་སྲུང་བྱེད་པའི་གི་གོ་ཆོད་ཀྱི་ཡོད་རེད། ད་སྡིག་པ་ཅི་ཡང་མི་བྱ་ཟེར་ཡག་གི་ད་དོན་དག་དེ་རེད། ད་སྡིག་པ་སྤང་བ་ཙམ་མ་ཟད་པ་གི་ཨ་ནི་དེའི་སྟེང་དུ་ད་ག་རེ་སྒྲུབ་དགོས་ཀྱི་རེད་ཟེར་ན། དགེ་བ་དེ་སྒྲུབ་དགོས་ཀྱི་ཡོད་གསུངས་པ་རེད། དགེ་བ་ཕུན་སུམ་ཚོགས་པར་བཤད། ད་དགེ་བ་གང་རེད་ཟེར་ན་ང་ཚོ་ལུས་ཀྱི་སྒོ་ནས་དགེ་བ་བསགས་ཆོག་གི་ཡོད་རེད། ངག་གི་སྒོ་ནས་དགེ་བ་བསགས་ཆོག་གི་ཡོད་རེད། སེམས་ཀྱི་སྒོ་ནས་དགེ་བ་བསགས་ཆོག་གི་ཡོད་རེད། དཔེར་ན་སྡིག་པ་མི་དགེ་བ་10་དེ་འདྲའི་ཕར་སྤང་། དེའི་གི་ལྡོག་ཕྱོགས་དེའི་གི་ལྡོག་ཕྱོགས་10་དེ་འདྲའི་ཚུར་དང་དུ་བླངས་ན་དེ་དགེ་བ་ཆགས་འགྲོ་གི་ཡོད་རེད། དཔེར་ན། སྲོག་གཅོད་པ་གི་སྡིག་པ་དེ་ཕར་སྤངས་ནས་ཨ་ནི་སེམས་ཅན་སྲོག་བསྐྱབས་ཚེ་ཐར་བཏང་། དེ་འདྲའི་བྱས་ན་ཨ་ནི་དེའོ་དགེ་བའི་གི་བྱ་བ་ཆགས་འགྲོ་གི་ཡོད་རེད། ཨ་ནི་རྫུན་བཤད་ཡག་གི་ག་ཚོད་སྲོག་བཅད། མ་བྱིན་པ་ལེན་པ་རེད་བ། མ་བྱིན་པ་ལེན་པ་དེ་ཕར་སྤངས་ནས་ཨ་ནི་སོ་སོ་ལ་ཅིག་འབྱོར་པ་འདྲ་པོ་གང་ཡོད་ཡོད་ཐམས་ཅད་ད་གང་ཡོད་ཟེར་སྐད་ཆ་མ་རེད། གང་ཐུབ་ཐུབ་འདྲ་པོ་འདྲ་ཅིག་ཨ་ནི་ཉམ་ཐག་དེ་ཚོ་ལ་སྦྱིན་པ་བཏང་ན་ཨ་ནི་དེ་གི་ཡིན་ན་ཡང་ཨ་ནི་དགེ་བ་ཆགས་འགྲོ་གི་རེད། དེ་ག་ནང་བཞིན་གྱི་དེ་ནས་ད་སྲོག་གཅོད་མ་བྱིན་ལེན་ད་མི་ཚངས་སྤྱོད་ཟེར་འོང་དུས་དེ་དཔེར་ན་ང་ཚོ་ཅིག་ཚེ་བཟང་དེ་འདྲས་ལས་སྨྱུང་གནས་སྡོད་ཡ། སྨྱུང་གནས་ཀྱི་གདམས་པ་དེ་འདྲས་ཞུ། ཚངས་པར་སྤྱོད། ལོག་གཡེམ་གྱི་ཆ་དེ་སྤངས་ནས་སོ་སོ་ཡིན་ན་ཡང་དེ་ནས་ཚངས་པར་སྤྱོད་རྒྱག་རྒྱུ། སྨྱུང་གནས་ཀྱི་གདམས་པ་འདྲ་བོ་ད་ང་ཚོ་ཁྱིམ་པ་ཕོ་མོ་ཡིན་ན་སྨྱུང་གནས་ཀྱི་གདམས་པ་དེ་འདྲས་ལེན་ན་འོ་དེ་ཡང་དེ་ནས་དགེ་བའི་གི་བྱ་བ་ཆགས་འགྲོ་གི་རེད། ཨ་ནི་དེ་དང་མཐུན་པ་བྱས་ནས་ལུས་ཀྱི་སྒོ་ག་ཚོད་ངག་གི་སྒོ་ནས་རྫུན་བཤད་ཡ་དེ་ཕར་སྤངས་ནས་ག་དུས་ཡིན་ན་སྐད་ཆ་བདེན་པ་དྲང་པོར་སྨྲ་རྒྱུ་འདྲ་དང་། དེ་ག་ནང་བཞིན་གྱི་དེ་ནས་ད་ལྟ་ཚིག་རྩུབ་པོ་གི་རིགས་དེ་ཚོ་ཐམས་ཅད་ཕར་སྤངས་ནས་ཚིག་ག་དུས་ཡིན་ན་འཇམ་པོ་མིའི་སེམས་པ་དགའ་ཡག་གི་ཚིག་འཇམ་པོ་དེ་འདྲ་སྨྲ་ཐུབ་ལྟ་རྒྱུ་འདྲ་དང་། དེ་ནས་ཕྲ་མ་ཟེར་བ་འདི་ཕར་ཚུར་དཀྲུག་ཤིང་རྒྱག་ཡག་སྐད་ཆ་རེད་བ། དཀྲུག་ཤིང་རྒྱག་ཡག་གི་ཚིག་དེ་ཚོ་ཕར་སྤངས་ནས་ཨ་ནི་མི་ཐམས་ཅད་ཕན་ཚུན་མ་མཐུན་པ་ཡོད་ན་དེ་མཐུན་པོ་ཡོང་ཡག་གི་ད་ཕན་ཚུན་མཐུན་པོ་ཡོང་ཡག་གི་སྐད་ཆ་དེ་འདྲའི་བཤད་ཡག་འདྲ་དང་། ཨ་ནི་ངག་འཁྱལ་ཟེར་བ་འདི་ད་ཅིག་འབྲེལ་བ་རྩ་ནས་མེད་མཁན་གྱི་སྐད་ཆ་གང་བྱུང་མང་བྱུང་བཤད་བསྡད་ཡག་དེ་ཚོ་ཐམས་ཅད་ཕར་སྤངས་ངག་བཅད། ཨ་ནི་བྱུང་ན་ཨ་ནི་སོ་སོ་རང་རང་གི་ཅིག་སྟོན་པ་བཅོམ་ལྡན་འདས་ཀྱི་མཚན་སྔགས་བགྲང་རྒྱུ་འདྲ་དང་། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་སྭཱ་ཧཱ་ཟེར་དེ་འདྲའི་བགྲང་ཡག་འདྲ་དང་། དེ་ག་ནང་བཞིན་གྱི་ཅིག་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡག་གི་མ་ཎི་བགྲང་ཡག་འདྲ་པོ་འདྲ་དང་། ཨོཾ་ཨཱཿ་ཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་ཏེ་བཛྲ་གུ་རུ་བགྲང་ཡག་འདྲ་པོ་འདྲ་དང་། དེ་འདྲའི་གི་དེ་ནི་ངག་གི་སྒོ་ནས་འོང་ད། གཟུངས་སྔགས་དེ་འདྲའི་འདོན་རྒྱུ་དེ་ཨ་ནི་ངག་གི་དགེ་བ་ཆགས་འགྲོ་གི་འདུག་ཨ། དེ་བྱེད་དུས་ངག་གི་མི་དགེ་བའི་རིགས་ཐམས་ཅད་ཕར་སྤངས། ངག་གི་ཡང་དགེ་བའི་གི་བྱ་བ་དེ་ཚོ་ཚུར་སྒྲུབ་པའི་ཐུག་ལྟ་རྒྱུ་འདྲ་དང་། ཨ་ནི་སེམས་ཀྱི་སྒོ་ནས་ཡང་བརྣབ་སེམས་དང་གནོད་སེམས་དང་ལོག་ལྟ་གི་ཆ་ཐམས་ཅད་ཕར་སྤང་བ་མ་ཟད། ཨ་ནི་མི་ལ་ཡང་བརྣབ་སེམས་ཀྱི་སེམས་དེ་ཕར་སྤངས་ནས་སྦྱིན་པ་གཏོང་དགོས་སོ། ང་རང་ལ་དགེ་བ་ག་ཚོད་རྒྱུ་རྫས་ལོངས་སྤྱོད་གང་ཡིན་ན་ངས་ དཀོན་མཆོག་ལ་ཡར་ཕུལ་ཐུབ་པ་བྱེད་ཀྱི་ཡིན། མར་རྦད་དེ་ངན་སློང་སྤྲང་པོ་དེ་ཚོ་ལའང་སྦྱིན་པ་གང་ཐུབ་ཐུབ་གཏོང་གི་ཡིན་བསམ་པ་གི་གཏོང་སེམས་ཀྱི་བསམ་བློ་གཏོང་རྒྱུ་འདྲ་དང་། དེ་བཞིན་དུ་ཨ་ནི་མི་ཕ་རོལ་པོ་ལ་གནོད་པ་སྐྱེལ་འདོད་ཀྱི་བསམ་བློ་ཐམས་ཅད་ཕར་སྤངས་ནས་མི་གཞན་དག་ལ་ག་དུས་ཡིན་ནའང་ངས་ཕན་བཏགས་ཐུབ་པ་བྱེད། ད་མི་ཙམ་གྱིས་མ་ཟད་ཐ་ན་དུད་འགྲོ་ཡན་ཆོད་ལ་ཡང་ངས་གང་ཐུབ་ཐུབ་ཕན་བཏགས་དགོས་བསམ་ཕན་བཏགས་འདོད་ཀྱི་བསམ་བློ་སྐྱེ་རྒྱུ་འདྲ་དང་། དེ་ནི་ད་ལྟ་འདི་ལོག་པར་ལྟ་བ་ཟེར་འོང་དུས་སངས་རྒྱས་ཀྱིས་གསུངས་པའི་གི་ཆོས་དེ་ཚོ་ལ་ང་ཚོས་ཡིད་ཆེས་བྱེད། ལས་རྒྱུ་འབྲས་གསུངས་བཞག་རྒྱུ་དེ་ལ་ཡིད་ཆེས་བྱེད། དེ་ག་ནང་བཞིན་གྱི་ཅིག་སྐྱབས་གནས་དཀོན་མཆོག་གསུམ་ཟེར་ཡ་དེ་འདྲ་ཡང་ང་ཚོ་གི་དེ་ནས་སྐྱབས་ཡུལ་བསླུ་བ་མེད་པ་ཡོད་བསྡད་ཀྱི་ཡོད་རེད། ཡོད་བསྡད་རྒྱུ་དེ་ཚོ་ལའང་ཡིད་ཆེས་བྱས་ནས་ད་མདོ་དོན་དེ་ཚོ་ཐམས་ཅད་ཡིན་ན་ཡང་དེ་སེམས་ཀྱི་སྒོ་ནས་དགེ་བ་ཆགས་བསྡད་དུས་ད་ང་ཚོའི་དུས་ཚོད་དང་བསྟུན་ནས་དེ་ནས་ལུས་ཀྱི་མི་དགེ་བ་བཅུ་དེ་ཚོ་ཡང་སྤང་ཐུབ་ད། ངག་གི་མི་དགེ་བ་དེ་ཚོ་སྤང་ཐུབ་ད། སེམས་ཀྱི་མི་དགེ་བ་དེ་ཚོ་སྤང་ཐུབ་ད། ཨ་ནི་ལུས་ཀྱི་སྒོ་ནས་དགེ་བ་དེ་ཚོའང་གང་ཐུབ་ཐུབ་སྒྲུབ། ངག་གི་དགེ་བ་དེ་ཚོ་ཡང་སྒྲུབ། སེམས་ཀྱི་དགེ་བ་དེ་ཚོ་སྒྲུབ། གཙོ་ཆེ་ཤོས་འདྲ་པོ་ནི་སེམས་རེད། ང་ཚོའི་ལུས་དང་ངག་གཉིས་དགེ་བ་དང་མི་དགེ་བ་ཟེར་ཡ་དེ། དེ་ནས་ད་ཁ་ལོ་སྒྱུར་མཁན་འདྲ་པོ། ང་ཚོས་མོ་ཊ་གཏོང་དུས་ཁ་ལོ་བ་འདྲ་ཡོད་རེད་བ། ཁ་ལོ་བ་འདྲ་པོ་འདྲ་དེ་ཨ་ནི་སེམས་དེ་ཆགས་བསྡད་ཡོད་རེད། སེམས་དེ་དགེ་བ་ཆགས་བསྡད་ན་ལུས་དང་ངག་གི་བྱ་བ་ག་རེ་ཡིན་ན་དགེ་བ་ཆགས་འགྲོ་གི་རེད། སེམས་དེ་མི་དགེ་བ་ཅན་གྱི་ཆགས་བསྡད་ན་ཕར་ལྟ་ས་ལས་ལུས་ཀྱི་ཕྱག་ཕུལ་ག་རེ་མི་དགོས་ག་རེ་བྱེད་དགེ་བའི་རྣམ་པ་སྟོན་བསྡད་ན་ཁོ་དགེ་བ་ཆགས་ཀྱི་ཡོད་མ་རེད། ཁོ་སྡིག་པ་ཆགས་བསྡད་ཀྱི་ཡོད་རེད། ངག་གི་སྒོ་ནས་ཡིན་ན་སེམས་དེ་མི་དགེ་བ་ཆགས་བསྡད་ན་ངག་གི་དགེ་བའི་རྣམ་འགྱུར་ག་འདྲ་ཡིས་སྟོན་བསྡད་ན་ཁོ་ངག་དགེ་བ་ཆགས་ཀྱི་ཡོད་མ་རེད། ངག་མི་དགེ་བ་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་གཙོ་ཆེ་ཤོས་འདྲ་པོ་འདྲ་དེ་སེམས་དེ། སེམས་དེ་དགེ་བ་ཡོང་ཐུབ་ཨ། ད་དེ་གནད་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། དོན་དག་འདྲ་པོ་ཚུར་དེའི་གི་དོན་དག་ཚུར་བསྡུ་འོང་དུས། དེ་ནས་རང་གི་སེམས་ནི་ཡོངས་སུ་འདུལ་གསུངས་པ་རེད། ད་རང་རང་སོ་སོ་གི་སེམས་འདུལ། སྡིག་པ་སྤང་དགོས་ཀྱི་ཡོད། དགེ་བ་སྒྲུབ་དགོས་ཀྱི་ཡོད་གསུངས་འདུག་ཡག་གི་དོན་དག་དེ་གང་རེད་ཟེར་ན། ང་རང་ཚོ་གི་སེམས་དེ་འདུལ་ཡག་གི་ཆེད་དུ་ཆགས་བསྡད་ཀྱི་ཡོད་རེད། སེམས་འདུལ་ཟེར་འོང་དུས་སེམས་ནི་གཅིག་རྒྱུག་པ་གཞུས་ཟེར་ཡག་འདྲ་པོ་འདྲ་དང་གཅིག་དེ་འདྲའི་གི་སྒོ་ནས་སེམས་འདུལ་ཟེར་ཡག་སྐད་ཆ་ཡོད་མ་རེད། ད་ལྟ་གོང་དུ་བཤད་པ་ནང་བཞིན་སྡིག་པའི་གི་བསམ་བློ་ཕྱིན་ཅི་ལོག་པ་དེ་ཚོ་ཐམས་ཅད་ཕར་སྤང་བ་དེའོ་སེམས་འདུལ་བ་རེད་དེ་རེད། དགེ་བའི་གི་བསམ་བློ་ཐམས་ཅད་ཚུར་སྒྲུབ་ཐུབ་པ་སྒྲུབ་གང་ཐུབ་ཐུབ་སྒྲུབ་བསྡད་རྒྱུ་དེའོ་དེ་ནི་སེམས་འདུལ་བ་རེད་དེ་རེད། སེམས་ཟེར་ཡག་དེ་དེ་ནི་ང་ཚོའི་མིག་གིས་མཐོང་ཡག་ཡོད་མ་རེད་དེ། དེ་ནས་སེམས་ཟེར་ཡག་དེ་གི་ང་རང་ཚོ་གི་ད་ལུས་པོ་འདི་ལ་དཀའ་ངལ་སྤྲད་མཁན་འདྲ་བོ། ད་དཀའ་ངལ་ཤུགས་ཆེན་པོ་སྤྲད་བསྡད་མཁན་དེ་གང་རེད་ཟེར་ན་སེམས་དེ་ཆགས་བསྡད་ཀྱི་རེད། ཡང་ང་ཚོའི་ལུས་པོ་འདི་ལ་ཕན་པ་རྒྱ་ཆེན་པོ་སྒྲུབ་མཁན་དེ་གང་རེད་ཟེར་ན་དེའོ་སེམས་དེ་ཆགས་བསྡད་ཀྱི་རེད། ག་འདྲས་རེད་ཟེར་ན་དཔེར་ན་ང་ཚོ་སེམས་པ་མ་སྐྱིད་པ་ཡོང་གི་འདུག་ཨ། སེམས་པ་མ་སྐྱིད་པ་དེ་ནི་ག་འདྲས་བྱས་ནས་ཡོང་གི་འདུག་ལྟ་འོང་དུས། ཨ་ནི་གཙོ་ཆེ་ཤོས་འདྲ་བོ་འདི་ཁོང་ཁྲོ་ལངས་གི་འདུག་ཁོང་ཁྲོ། ཁོང་ཁྲོ་ལངས། མི་ཕ་རོལ་པོ་ལ་གནོད་པ་བྱེད་ཡག་གི་བསམ་བློ་འཁོར་འོང་དུས། ཨ་ནི་ད་དེ་ཁོང་ཁྲོ་ཟེར་གི་ཡོད་ར། ཕར་གནོད་པ་བྱེད་འདོད་ཀྱི་བསམ་བློ་དེ་ལས། དེ་འདྲའི་གི་ཨ་ནི་ཁོང་ཁྲོ་དེ་ཤུགས་ཆེན་པོ་ལངས་འོང་དུས་ཨ་ནི་རང་བཞིན་གྱིས་ང་ཚོ་སེམས་པ་རྩ་ནས་མ་སྐྱིད་པ། སེམས་པ་སྐྱིད་པོ་མེད་མཁན་ཆགས་འོང་གི་འདུག་ད་དེ་བོ་ཁོ་རང་ཁོང་ཁྲོ་ཟེར་འོང་དུས་སྡིག་པའི་གི་སྟབས་ཀྱི་སྒོ་ནས་ཨ་ནི་སེམས་པ་སྐྱིད་པོ་མེད་མཁན་ཆགས་འགྲོ་གི་རེད། ད་སེམས་པ་སྐྱིད་པོ་བཟོ་བ་ལ་ཨ་ནི་ག་རེ་དགོས་ཀྱི་འདུག་ཟེར་ན་མི་ལ་སྙིང་རྗེ་གི་བསམ་བློ་གཏོང་། ཕན་བཏགས་འདོད་ཀྱི་བསམ་བློ་གཏོང་དུས་རང་བཞིན་གྱི་སེམས་པ་དེ་གཅིག་བག་ཕེབས་པོ་སེམས་ཞི་བ། སེམས་དེ་བདེ་སིང་སིང་འདྲ་བོ་སླེབས་འོང་གི་འདུག་ཨ། ད་དེ་རྒྱུ་མཚན་གང་ལ་ཐུག་འདུག་ལྟ་ན། མི་ལ་ཕན་བཏགས་འདོད་ཕན་པའི་བསམ་པ། སྙིང་རྗེ་གི་བསམ་པ། བྱམས་པའི་གི་བསམ་པ་དེ་འདྲ་འཁོར་འོང་དུས་ཨ་ནི་སེམས་པ་དེ་སྐྱིད་པོ་ཅིག་ཆགས་འོང་གི་ཡོད་རེད། སེམས་པ་དེ་སྐྱིད་པོ་ཆགས་འོང་དུས་དེ་དང་མཉམ་དུ་ཨ་ནི་གཟུགས་པོ་དེ་འོང་བདེ་ཐང་གཟུགས་པོ་དེ་འོང་བདེ་པོ་སྐྱིད་པོ་ཅིག་ཡོང་གི་འདུག་ཨ། དཔེར་ན་ང་ཚོས་ད་ཅིག་ན་ཚ་འདྲ་པོ་ཡིན་ན་ཡང་ན་ཚ་མང་ཆེ་བ་དེ་ང་ཚོ་གི་སེམས་ཀྱིས་བཟོ་བསྡད་ཀྱི་ཡོད་རེད། སེམས་ཀྱིས། ད་བརྒྱ་ཆ་100་སེམས་རེད་ཟེར་ནས་ཡང་ལབ་ཐུབ་ཀྱི་མ་རེད་དེ། སེམས་ཀྱིས་བཟོ་བཞག་རྒྱུ་གི་ལུས་པོ་ལ་ན་ཚ་ཡང་མང་པོ་ཡོད་བསྡད་ཀྱི་ཡོད་རེད། ལྷག་པར་དུ་ཡང་སེམས་པ་མ་བདེ་བ། སྨྱོན་པ་ཆགས་ཡ། རང་ཤི་རྒྱབ་འདོད་ཀྱི་བསམ་བློ་འཁོར་མཁན་དཔེ་མང་པོ་ཡོང་གི་འདུག་བ། འདི་ཚོ་ཐམས་ཅད་ཡང་སེམས་ཀྱི་ན་ཚ་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲའི་གི་སེམས་ཀྱི་ན་ཚ་དེ་འདུལ་བར་བྱེད་པ་ལ་ཨ་ནི་སྨན་པ་བསྟེན་སྨན་ཟ་ན་ཡང་ཕན་ཐོགས་ཀྱི་ཡོད་མ་རེད། གཙོ་ཆེ་བ་ག་རེ་བྱེད་དགོས་ཟེར་ད་ནི་ངས་བཤད་མ་ཐག་པ་ནང་བཞིན་གྱི་ཨ་ནི་སེམས་མི་དགེ་བ་ཁོང་ཁྲོ་གི་བསམ་བློ་ཟེར་ཡ་འདྲ་བོ་འདྲ་དང་དེ་ག་ནང་བཞིན་གྱི་བརྣབ་སེམས་གནོད་སེམས་ལོག་ལྟ་གི་བསམ་བློ་དེ་ཚོ་ཐམས་ཅད་ཕར་སྤངས། ཨ་ནི་གཅིག་བྱང་ཆུབ་ཀྱི་སེམས་ཟེར་ཡ་འདྲ་བོ་འདྲ་དང་དེ་ག་ནང་བཞིན་སྙིང་རྗེ་གི་སེམས་དང་མི་ལ་ཕན་བཏགས་འདོད་ཀྱི་བསམ་བློ་འདྲ་བོ་དེ་འདྲའི་ཚུར་སྐྱེས་ཡོད་དོ། ཨ་ནི་སེམས་པ་དེ་རང་བཞིན་གྱིས་བག་ཕེབས་པོ་སེམས་བདེ་པོ་སྐྱིད་པོ་ཡོང་དགོས་རེད། སེམས་བདེ་པོ་སྐྱིད་པོ་དེ་བྱུང་ན་ཨ་ནི་དེ་དང་མཉམ་དུ་ལུས་པོ་ཡིན་ན་ཡང་དཔེ་བདེ་པོ་སྐྱིད་པོ་དེ་རང་བཞིན་གྱིས་ཡོང་གི་ཡོད་རེད། ཁོ་ལུས་དང་སེམས་གཉིས་ལ་དམིགས་བསལ་གྱི་འབྲེལ་བ་ཆེན་པོ་ཅན་གྱི་ཡོད་བསྡད་ཀྱི་ཡོད་རེད། དེ་བཞིན་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་རང་གི་སེམས་ནི་ཡོངས་སུ་འདུལ་ཟེར། རང་གི་སེམས་དེ་འདུལ་ཐུབ་པ་ཅིག་དང་། ཨ་ནི་སངས་རྒྱས་ཀྱིས་གསུངས་པའི་གི་ཆོས་ཐམས་ཅད་དོན་དག་དེའི་ནང་ལ་ཚང་གི་ཡོད་གསུངས་པ་རེད། འདི་ནི་སངས་རྒྱས་བསྟན་པ་ཡིན་གསུངས་འདུག་ཨ། སངས་རྒྱས་ཀྱི་བསྟན་པ་ཟེར་དུས་སངས་རྒྱས་ཀྱིས་གསུངས་པའི་གི་ཆོས་རེད། རང་གི་སེམས་དེ་འདུལ་ཐུབ་པ་ཅིག་དང་། དེ་སངས་རྒྱས་ཀྱི་བསྟན་པ་སངས་རྒྱས་ཀྱིས་གསུངས་པའི་ཆོས་དེ་རེད་གསུངས་ཡོད་རེད། དེ་བྱས་ཏེ་ད་ང་ཚོ་དེ་རིང་རྟེན་འབྲེལ་མཚོན་དོན་འདྲ་པོ་བྱས་ནས་དེ་ནི་སངས་རྒྱས་ཀྱི་གསུང་གི་ཆ་ཤས་ཅིག་ད་ངས་ཁྱེད་ཚོ་ལ་མར་ཞུས་ཡིན། Sadhu, sadhu. Namo tassa bhagavato arahato sammāsambuddhassa. Namo tassa bhagavato arahato sammāsambuddhassa. Namo tassa bhagavato arahato sammāsambuddhassa. Buddhaṃ saraṇaṃ gacchāmi. Dhammaṃ saraṇaṃ gacchāmi. Saṅghaṃ saraṇaṃ gacchāmi. Dutiyampi buddhaṃ saraṇaṃ gacchāmi. Dutiyampi dhammaṃ saraṇaṃ gacchāmi. Dutiyampi saṅghaṃ saraṇaṃ gacchāmi. Tatiyampi buddhaṃ saraṇaṃ gacchāmi. Tatiyampi dhammaṃ saraṇaṃ gacchāmi. Tatiyampi saṅghaṃ saraṇaṃ gacchāmi. Pāṇātipātā veramaṇī sikkhāpadaṃ samādiyāmi. Adinnādānā veramaṇī sikkhāpadaṃ samādiyāmi. Kāmesu micchācārā veramaṇī sikkhāpadaṃ samādiyāmi. Musāvādā veramaṇī sikkhāpadaṃ samādiyāmi. Surāmerayamajjapamādaṭṭhānā veramaṇī sikkhāpadaṃ samādiyāmi. राम्रो भयो। ह्याप्पी। ལགས་སོ། ད་རིང་བརྙན་ཐུང་དེ་རྣམ་པ་ཚོ་སྤྲོ་བྱུང་བའི་རེ་བ་བྱེད་ཀྱི་ཡོད། རྗེས་མའི་ལེ་ཚན་མཇལ་ཡོང་། ཐུགས་རྗེ་གནང་།